རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་3པའི་ཚེས་30དང་ཕྱི་ཟླ་5པའི་ཚེས་30གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཨ་རིའི་མངའ་སྡེ་ཊེག་སཱས་ནང་ཉེ་ཆར་སློབ་ཕྲུག་19དང་དགེ་རྒན་གཉིས་ལ་མེ་མདའ་བརྒྱབ་སྟེ་སྲོག་སྐྱོན་བྱུང་བར་གདུང་སེམས་མཉམ་སྐྱེད་གནང་ཡོད་པའི་སྐོར་གསན་རོགས་གནང་། ཉེ་ཆར་ཨ་རིའི་བྱང་ཕྱོགས་ཀྱི་གྲོང་ཁྱེར་བྷ་ཧྥེ་ལོ་མི་ཞིག་གིས་མེ་མདའ་བརྒྱབ་སྟེ་མི་མང་པོ་སྡེབ་གསོད་བཏང་མཚམས་སུ། ཡང་མངའ་སྡེ་ཊེག་སཱས་གྲོང་ཁྱེར་ཡུ་ཝལ་ཌི་ནང་དུ་སྔོན་འགྲོའི་སློབ་གྲྭ་ཞིག་གི་ནང་རང་ལོ་18ལ་སོན་པའི་བུ་ཞིག་གིས་མེ་མདའ་བརྒྱབ་སྟེ་སློབ་ཕྲུག་19དང་དགེ་རྒན་གཉིས་སྡེབ་གསོད་བཏང་ཡོད་པའི་ཁུལ་དེར། ཁ་སང་རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ཆེད་ཕེབས་ཀྱིས་གདུང་སེམས་མཉམ་སྐྱེད་ཞུས་གནང་འདུག། དེའི་སྐབས་མི་ཁག་ཅིག་ནས་ཁོང་ལ་མེ་མདའི་གནད་དོན་ཐད་ཉེས་ཅན་ཞིག་གནང་རོགས་ཅེས་སྐད་ཅོར་ཆེན་པོའི་ངང་ཞུས་པར། ཁོང་ནས་ང་ཚོས་བྱེད་ཀྱི་ཡིན་ཞེས་གསུངས་གནང་འདུག། སློབ་གྲྭ་དེའི་ནང་དོན་རྐྱེན་དེ་འགྲོ་བཞིན་པའི་སྐབས་སུ་ཉེན་རྟོག་པ་ཚོས་ཆུ་ཚོད་1ལྷག་སློབ་གྲྭའི་ནང་དུ་མ་འཛུལ་བར་ཉེན་གཡོལ་བྱས་པ་དེར་མང་ཚོགས་ནས་སྐྱོན་བརྗོད་དང་མི་དགའ་བའི་རྣམ་འགྱུར་ཆེན་པོ་བསྟན་གནང་གི་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་མཆོག་ནས་ཀྱང་གནད་དོན་དེའི་ཐད་ཨ་རིའི་ཁྲིམས་ཀྱི་ལྷན་ཁང་ལ་ཞིབ་འཇུག་དགོས་པའི་རེ་འདུན་བཏོན་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག། ཨ་མི་རི་ཀའི་ནང་མེ་མདའི་དཀའ་ངལ་འདི་ནི་འདས་པའི་མི་ལོ་མང་པོའི་ནང་སྤྱི་ཚོགས་ཀྱི་ཁྲོད་དུ་མུ་མཐུད་དེ་འཕྲད་བཞིན་ཡོད་པ་དང་། ཆབ་སྲིད་ཚོགས་པ་གཉིས་ཀྱི་བར་དུ་ཡང་མོས་མཐུན་ཞིག་རྩ་ནས་ཡོང་གི་མེད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཝེ་ཏི་ནམ་ནས་ཡིན་པའི་མི་ཚོགས་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པའི་སྐོར་གསན་རོགས་གནང་། དེ་རིང་ཕྱི་ཚེས་30འི་ཉིན་རྒྱ་གར་རྡ་རམ་ས་ལར་༸གོང་ས་མཆོག་ནས་ཝེ་ཏི་ནམ་ནས་ཕེབས་པའི་ཚོང་པ། སྨན་པ། ཨེམ་ཆི། ཤེས་ཡོན་པ། གསར་འགོད་པ། སྒྱུ་རྩལ་པ་དང་སློབ་ཕྲུག་སོགས་གྲུབ་པའི་མི་གྲངས་168ལ་རྒྱལ་བའི་ཕོ་བྲང་དུ་མཇལ་ཁ་ཞིག་བསྩལ་གནང་འདུག། མཇལ་ཁ་གྲུབ་མཚམས་སུ་ཁག་ཅིག་ནས་གསུངས་པར། དེ་རིང་༸གོང་ས་མཆོག་མཇལ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་ལ་ཧ་ཅང་དགའ་པོ་བྱུང་། ཁོང་གི་བཀའ་སློབ་ནི་ངས་ག་རེ་ཤེས་སོང་ཞུས་ན། ང་ཚོ་དཀའ་ངལ་འཕྲད་པའི་སྐབས་སུ་དེ་བས་ཀྱང་གཞན་ལ་ཕན་ཐོགས་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་ཡིན། དེ་རིང་༸གོང་ས་མཆོག་ནས་བཀའ་སློབ་མང་པོ་གནང་ཡོད་པའི་ནང་ནས་གཙོ་ཆེ་ཤོས་ནི་བྱམས་སྙིང་རྗེའི་སྐོར་དང་། རྒྱུན་དུ་ནས་ང་ཚོས་འཚེ་བ་སྤོང་བའི་ལས་ལ་འཇུག་དགོས་རྒྱུ་དེ་རེད་འདུག། བཞུགས་སྒར་ཁུལ་དུ་བོད་མི་མང་པོ་ཞིག་ཆོས་དང་ལྡན་པའི་ཉམ་ཆུང་གི་མི་ཚེ་སྐྱེལ་གྱི་ཡོད་པ་དེ་རིམ་པས་ངས་ལྟད་མོ་ཞིག་བཟོས་ཏེ་ང་རང་གི་ལུང་པར་སྟོན་རྒྱུའི་འབད་བརྩོན་བྱེད་ཀྱི་ཡིན་ཞེས་དང་། མདོར་ན་དེ་རིང་གི་མཇལ་ཁར་བཅར་མཁན་རྣམས་༸གོང་ས་མཆོག་དང་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་དེར་ཡི་རངས་དང་དགའ་མོས་ཆེན་པོ་གནང་གི་ཡོད་པ་རེད་འདུག། ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་གཞན་ཁག་ཅིག་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་ཀྱི་ས་ཁུལ་ཁག་ཅིག་ལ་འཚམས་གཟིགས་སུ་ཕེབས་ཡོད་པ་དང་། ཁུལ་དེར་ཆགས་པའི་བོད་མིའི་གཞིས་ཆགས་དང་སློབ་གྲྭ། སྨན་ཁང་ལ་སོགས་པར་ཕེབས་ཀྱི་ཡོད་པ་དང་། མང་ཚོགས་ལ་གཏམ་བཤད་ཡང་ཁག་ཅིག་གནང་ཡོད་པ་རེད་འདུག། ཁོང་ནས་དེ་རིང་ཕྱི་ཚེས་30འི་ཉིན་ཀར་ནཱ་ཊ་ཀའི་མངའ་སྡེའི་དྲུང་ཆེ་ཟུར་པ་སྐུ་ཞབས་པི་ར་ཝི་ཀུ་མར་མཆོག་དང་མཇལ་འཕྲད་གནང་སྟེ། ཁོང་ནས་ད་བར་ཀར་ནཱ་ཊ་ཀའི་ནང་བཞུགས་པའི་བོད་མི་ཚོར་རོགས་ཕན་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། སྲིད་སྐྱོང་མཆོག་རིམ་བཞིན་སྦེ་ལ་ཀུ་པེའི་བོད་མིའི་གཞིས་ཆགས་སུ་ཕེབས་ཀྱི་ཡོད་པ་རེད་འདུག། ཡང་འདས་པའི་ཉིན་ཤས་ཀྱི་ནང་ཨུ་རུ་སུས་ཡུཀ་རེན་གྱི་ཤར་དང་ལྷོ་ཕྱོགས་ཀྱི་ཁུལ་དུ་གཏོར་རྒོལ་བྱ་བཞིན་པ་དང་། ལྷག་པར་དུ་དོན་བཱས་ཀྱི་ནང་དུ་དེ་བས་ཚབས་ཆེ་བ་ཡོད་པ་རེད་འདུག། ཡུལ་མི་ཚོས་ཉེན་གཡོལ་གྱི་ཆེད་རང་གི་ཁྱིམ་གྱི་ས་འོག་ཏུ་གབ་པ་དང་བྲོས་འགྲོ་བ་སོགས་གནས་ཚུལ་ཐོན་འདུག། གྲོང་ཁྱེར་སི་ཝེ་རི་ཌོ་ནིག་ནང་དུ་འདས་པའི་ཉིན་ཁ་ཤས་ཀྱི་རིང་ལ་ཞི་བའི་མི་སེར་1500ལྷག་ལ་སྲོག་སྐྱོན་ཕོག་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག། ཛེ་ལིན་སི་ཀི་མཆོག་ནས་རྒྱལ་ས་ཀིབ་བཞག་སྟེ་ཁར་ཀིབ་ཀྱི་ཕྱོགས་སུ་ཕེབས་གནང་སྟེ་དམག་ཞབས་པ་ཚོར་མཇལ་འཕྲད་དང་གྲོང་ཁྱེར་གྱི་གནས་སྟངས་རྣམས་རྟོག་ཞིབ་གནང་ཡོད་པ་དེ་ནི་ད་བར་ཨུ་རུ་སུའི་དམག་འདྲེན་པ་ནས་བཟུང་ཕྱིར་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁོང་གི་ཕྱོགས་ཕེབས་དེ་མཇུག་སྒྲིལ་མཚམས་སུ་ཁུལ་དེར་ཨུ་རུ་སུས་འབར་རྫས་འཕངས་པའི་གནས་ཚུལ་རོའི་ཊར་གསར་ཁང་ནང་ཐོན་འདུག། ཨུ་རུ་སུས་ད་དུང་མུ་མཐུད་དེ་ཡུཀ་རེན་གྱི་གྲུ་གཟིངས་འབབ་ཚུགས་ཁག་ཅིག་འཇུ་བཟུང་བྱས་ཡོད་པ་དང་། དེས་ཡུཀ་རེན་གྱི་འབྲུ་རིགས་རྣམས་ཕྱིར་དབོར་འདྲེན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་དང་། དེས་རྐྱེན་པས་འཛམ་གླིང་སྤྱི་ལ་འབྲུ་རིགས་ཀྱི་དཀའ་ངལ་འཕྲད་བཞིན་པ་རེད་འདུག། ཡུ་རོབ་སྤྱི་མཐུན་གྱི་མཛད་གཙོ་རྣམ་པས་ཀྱང་དེ་རིང་དང་སང་ཉིན་ཉིན་གཉིས་རིང་ཚོགས་འདུ་ཞིག་ཚོགས་གནང་སྟེ། ཨུ་རུ་སུར་རྡོ་སྣུམ་ལ་སོགས་པའི་བཀའ་ཆད་འཕར་མ་གཅིག་གཏོང་རྒྱུ་ཡིན་པ་རེད་འདུག། ཡང་ཟླ་འདིའི་ཕྱི་ཚེས་27ནས་29བར་ཡུ་རོབ་ཀྱི་གྲོང་ཁྱེར་སྦར་སེ་ལོ་ནའི་ནང་དུ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཀྱི་གོ་སྒྲིག་འོག་བོད་དོན་ལས་འགུལ་བའི་ཚོགས་འདུ་ཞིག་ཚོགས་གནང་འདུག། སྐབས་དེར་ཡུ་རོབ་ཁུལ་གྱི་བོད་མིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་གཙོས་པའི་རྒྱལ་ཁབ་ཁག་18ནས་བོད་དོན་རྒྱབ་སྐྱོར་བ་མི་གྲངས་55མཉམ་ཞུགས་གནང་ཡོད་པ་རེད་འདུག། འདུ་འཛོམས་ཀྱི་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་རྒྱ་ནག་གི་ཚན་པའི་དབུ་འཛིན་སོ་ཕི་རི་ཅར་སོན་མཆོག་དང་། ལོ་མང་རིང་བོད་དོན་ལས་འགུལ་བ་ལྷ་སྒྲོན་བཀྲས་མཐོང་མཆོག། དེ་བཞིན་བོད་དོན་གྱི་ཐད་ལ་ཉམས་ཞིབ་པ་དང་གསར་འགོད་པ་ཀེཊ་སོན་ཌར་སི་ལ་སོགས་པ་གསུང་བཤད་གནང་མཁན་གྱི་གྲས་སུ་ཡོད་པ་རེད་འདུག། ཡང་ཉེ་ཆར་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མི་ཤ་ལི་བེ་ཤིར་མཆོག་རྒྱ་ནག་གི་འཚམས་གཟིགས་དང་འབྲེལ་བའི་གནས་ལུགས་ཀྱི་ཡིག་ཆ་ཞིག་བཏོན་ཡོད་པ་དང་། དེའི་ནང་ད་ལན་གྱི་འགྲོ་སྐྱོད་དེ་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་རྟོག་ཞིབ་བྱེད་པར་མ་ཡིན་པར། རྒྱ་ནག་གི་ལས་ཀྱི་སྣེ་མོར་ཞུགས་པའི་མི་སྣ་ཚོ་དང་རྒྱུས་ལོན་ཡོང་རྒྱུའི་ལས་གཞི་ཞིག་ཡིན་པ་འགྲེལ་བརྗོད་གནང་འདུག། ཁོ་ནས་རྒྱ་ནག་གི་གྲངས་ཉུང་མི་རིགས་གཞན་ཚོ་དང་ལྷན་དུ་བོད་རང་སྐྱོང་ལྗོངས་ཀྱི་ཁུལ་དུ་བོད་མི་ཚོའི་ཆོས་དང་རིག་གཞུང་། ཤེས་ཡོན་སོགས་ཉར་ཚགས་དགོས་རྒྱུའི་འདུན་པ་བཏོན་ཡོད་སྐོར་ཡང་བཀོད་གནང་འདུག། ལྷག་པར་དུ་བྱིས་པ་ཚོས་རང་གི་མ་སྐད་ཀྱི་ནང་དུ་སློབ་སྦྱོང་རྣམས་ཁྲིད་དགོས་རྒྱུའི་རེ་འདུན་ཡང་བཏོན་ཡོད་པ་བཀོད་འདུག། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་མང་པོའི་ནང་ད་ལན་གྱི་སྐོར་སྐྱོད་དེ་འབྲས་བུ་གང་ཡང་མེད་པ་ཞིག་ཡིན་པ་དང་། ལྷག་པར་དུ་རྒྱ་ནག་གཞུང་གིས་སྟངས་འཛིན་ནན་པོ་བྱས་ཏེ་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་ཚུལ་རྣམས་སྦས་ཡོད་པ་སོགས་བཀོད་གནང་འདུག། ཨ་རིའི་གཞུང་ནས་ཀྱང་ད་ལན་གྱི་སྐོར་སྐྱོད་ཀྱི་ཐད་ལ་སྐྱོན་བརྗོད་ཆེན་པོ་གནང་ཡོད་པའི་གནས་ཚུལ་ཐོན་འདུག། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།